རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་5པའི་ཚེས་6རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དང་པོ་དེ་ཡིན་ན། ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་ཀཱས་ཨ་པ་ཅི་ཞེས་པ་དེ་པེ་ཅིང་ལ་ཐད་བཞག་ཟེར་བ། པེ་ཅིང་ཐད་ཀྱི་ཉིན་མོ་དེ་ཡིན་ན་སྤྱི་ཟླ་5པའི་ཚེས་6དེ་རིང་གི་ཉིན་མོ་དེ་རེད་ཤག་པེ་ཅིང་ལ་ཕྱིན་རྗེས་སུ་མཇལ་འཕྲད་བྱེད་འདུག་ལབ་ཡིན་ན། རྒྱ་ནག་གི་སྐུ་ཚབ་པ་ཝང་ཡི་མཇལ་འཕྲད་བྱས་ཤག་པེ་ཅིང་ལ། ད་དེ་སྐད་གྲགས་ཆེན་པོ་ཆགས་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། སྲིད་འཛིན་ཁྲོམ་དང་ཞི་ཅིན་ཕིང་མཇལ་འཕྲད་བྱེད་ཡས་ཀྱི་དུས་ཡུན་དེ་ཡིན་ན་བདུན་ཕྲག་གཅིག་མ་ཞུ་ཡོད་མ་རེད་ཟེར། འོན་ཏེ་སྔོན་ལ་ཡིན་ན་ཨི་རན་གྱི་ཕྱི་སྲིད་བློན་ཆེན་པེ་ཅིང་ལ་ཕྱིན་རྗེས་པེ་ཅིང་གི་དཔོན་པོ་མཐོ་པོ་དེ་ཚོ་མཇལ་འཕྲད་བྱས་དེ་ཡིན་ན། གོ་ལའི་གི་གསར་ཁང་ནང་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཤག་ཨི་རན་གྱི་ཕྱི་སྲིད་བཀའ་བློན་ཨ་པཱས་ཨ་ཀ་ཅི་དང་རྒྱ་ནག་གི་ཕྱི་སྲིད་བཀའ་བློན་ཕོ་རེན་མི་ནི་སི་ཊར་ཟེར་བ་ཝང་ཡི་ཁོ་གཉིས་གཉིས་མཇལ་འཕྲད་བྱས་ཤག་པེ་ཅིང་། ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་ཀཱས་ཨ་པ་ཅི་རྒྱ་ནག་ལ་ཐད་རྗེས་ག་རེ་ག་ལ་གྲོས་མོལ་གནང་ཡ་རེད་འདུག་ལབ་ཡིན་ན། ད་ཨི་ཟི་རལ་དང་ཨ་རི་མཉམ་འབྲེལ་བྱས་རྗེས་ཨི་རན་ནང་ལ་དམག་རྒྱག་ཡོད་རེད་བ། དམག་ད་ལྟ་འགྲོ་དང་འགྲོ་བཞིན་པ་དཀའ་ངལ་ཆེན་པོ་བྱུང་རེད་བ། འོན་ཏེ་རྒྱ་ནག་མཉམ་དུ་སྐད་ཆ་ཅིག་བཤད་ཡ་རེད་ཟེར། ག་ཅི་ལབ་ཡིན་ན་རྒྱ་ནག་དང་ཨི་རན་བར་ལ་འབྲེལ་ལམ་ཧང་སང་གི་ཡག་པོ་ཡོད་རེད། དེ་ནས་གཉིས་པ་དེ་ཡིན་ན་སྣུམ་དེ་རེད་ཤག་ར། གོ་ལ་ཁྱོན་ཡོངས་ལ་The Strait of Hormuz ཞེས་པ་དེ་བཀག་པའི་རྐྱེན་བྱས་ཡིན་ན་སྣུམ་གྱི་དཀའ་ངལ་ཞིག་འཕྲད་བསྡད་ཡོད་ར། འོ་དེའི་སྐབས་ལ་སྐད་ཆ་བཤད་རེད་ཤག་དམིགས་བསལ་གྱི་གོ་ལའི་གི་ཁྲོམ་རའི་སྐབས་ལ། རྒྱ་ནག་དེ་ཆ་མཚོན་པ་ཡིན་ན་ཨི་རན་གྱི་སྣུམ་ཉོ་མཁན་མང་ཤོས་དེ་ཆགས་བསྡད་ཤག་རྒྱ་ནག་དང་ཨི་རན་བར་དུ་གི་འབྲེལ་ལམ་མུ་མཐུད་བྱས་ཡག་པོ་ཅིག་བཞག་ཡ་གི་འབད་བརྩོན་བྱེད་དགོས་རེད། སྣུམ་གྱི་ཚོང་དེ་ཡག་པོ་བྱས་མུ་མཐུད་རྒྱབ་ཡ་འབྱོར་བ། འོ་དེ། ཨི་རན་ནང་ལོགས་ལ་དམག་བྱུང་དང་འབྱུང་བཞིན་པ་ཅིག་རེད་བ། འོ་འདིའི་སྒང་ལ་སྐད་ཆ་ཅིག་བཤད་བྱས་ཡིན་ན། དམིགས་བསལ་གྱི་དཀྱིལ་ཤར་གྱི་ལུང་པ་དང་The Strait of Hormuz ཞེས་པ་དེ་ཚོའི་སྒང་གི་དཀའ་ངལ་འབྱོར་བ། འོ་འདི་རྒྱ་ནག་མཉམ་དུ་གྲོས་གླེང་བྱས་རེད་ཤག་དེ་ནས་གོ་ལ་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད་བ། འོ་འདིའི་སྒང་ལ་སྐད་བཤད་བསྡད་ཡོད་རེད། བྱས་ཙང་ཞི་ཅིན་ཕིང་དང་ཨ་ནི་ཁྲོམ་ཐུག་དུས་ཙམ་པ་ཡིན་ན་ཨ་ནི་དེ་ཚོའི་སྒང་ལ་སྐད་ཆ་བཤད་རོགས་བྱེད་ཟེར་བྱས་འབོད་སྐུལ་ཞུས་ཤག་ཨི་རན་གྱི་རྙོག་དྲ་དེའི་རྐྱེན་བྱས་ཡིན་ན་རྒྱ་ནག་ནང་ལོགས་ལ་ནུས་ཤུགས་ཀྱི་དབོར་འདྲེན་བྱས་དེའི་སྒང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ཨི་ཟི་རལ་དང་ཨ་རི་མཉམ་འབྲེལ་བྱས་བྱས་ཨི་རན་ནང་ལོགས་དམག་བརྒྱབ་ནས་བྱས་བྱས་ཡིན་ན་ད་ལྟའི་ཆ་ནས་ཨི་རན་གྱི་ཕྱི་སྲིད་བློན་ཆེན་རྒྱལ་ཁབ་གཞན་པ་རེད་བ། དམིགས་བསལ་གྱི་རྒྱ་ནག་ཕྱིན་པ་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད། ཉེ་བའི་དུས་ཚོད་ནང་ལ། ཡིན་ནའི་ལས་ཉེ་ཆར་ཡིན་ན་ཁོ་རང་པ་ཀི་སི་ཐན་དང་ཨ་ནི་ཨོ་མན་ལ་དེ་ཚོ་ལ་ཡང་གཅིག་ཐད་ཤག་ཨི་རན་གྱི་ཕྱི་སྲིད་བློན་ཆེན་གྱིས་ག་རེ་གསུངས་འདུག་ལབ་ཡིན་ན། ཨི་རན་གྱི་ཁྲིམས་མཐུན་གྱི་ཁེ་དབང་ཆེད་དུ་རེད་བ། ཁོ་རང་ཚོས་ཀྱིས་ཨ་ནི་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ལབ་སང་ཁོ་རང་ད་ཨ་རི་ལ་མགོ་སྒུར་གྱི་མེད་གསུངས་བསྡད་ཤག་ཨི་རན་གྱི་ཕྱི་སྲིད་བློན་ཆེན་རྒྱ་ནག་ལ་ཕེབས་རེད་བྱས་རྗེས་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཨོ་སི་ཀྲི་ལི་ཡ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཨོ་སི་ཀྲི་ལི་ཡ་གི་ནང་སྲིད་བཀའ་བློན་ཊོ་ནི་བྷྲོ་ཁོང་གིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། སི་རི་ཡ་ནས་ཡིན་པ་བྱས་ཨ་ནི་སྐྱབས་བཅོལ་ཞུས་རྗེས་མི་སེར་ཆགས་སྐྱོར་གྱི་བུད་མེད་བཞི་དང་སྤུ་གུ་དགུ་འདུག་ཟེར། དེ་ཚོ་ཡིན་ན་སི་རི་ཡ་ལ་ཕྱིན་རྗེས་ཡིན་ན་ད་ལྟའི་ཆ་ནས་ཨོ་སི་ཀྲི་ལི་ཡ་ལ་ཚུར་ལོག་སླེབས་ཀྱི་གྲ་སྒྲིག་བྱེད་ཀྱི་འདུག་སོ་སོའི་ངོས་ནས་གནམ་གྲུའི་པ་སེ་ཉོས་བྱས་རེད་པ། ད་ཁོང་ཚོ་ཡིན་ན་ཨོ་སི་ཀྲི་ལི་ཡ་གི་གནམ་ཐང་ལ་མར་འབྱོར་བ་དང་ཡིན་ན་ཉེན་རྟོག་པས་འཛིན་བཟུང་བྱེད་ཀྱི་རེད་ཟེར། འཛིན་བཟུང་བྱས་རྗེས་ཡིན་ན་ཁོང་ཚོ་ལ་དྲི་རྩད་མང་པོ་ཞིག་བཏང་བྱས་ཡིན་ན་ལྟ་རྟོག་བྱེད་ཀྱི་རེད་ཟེར། བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། བུད་མེད་བཞི་དང་སྤུ་གུ་དགུ་དེ་ཚོ་ཡིན་ན། ཁ་ཆེ་གི་འཇིགས་སྐུལ་རིང་ལུགས་པའི་ཚོགས་པ་ISIS ལབ་ཞིག་འདུག་འོ་འདི་དང་འབྲེལ་བ་འདུག་ལབ་བསྡད་ཤག་སྤྱིར་བཏང་བྱས་ན་དེ་ཚོ་བུད་མེད་བཞི་དང་སྤུ་གུ་དགུ་དེ་ཚོ་ཡིན་ན། ཨོ་སི་ཀྲི་ལི་ཡ་གི་མི་སེར་ཆགས་ཚར་བ་རེད་ཟེར། ཁོང་ཚོ་ཡིན་ན་ཕར་སི་རི་ཡ་ལ་ཕྱིན་རྗེས་ཡིན་ན་རྒྱུན་རིང་པོ་ཞིག་ཕ་གིར་བསྡད་བསྡད་པ་རེད། བསྡད་བསྡད་རྗེས་ཡིན་ན་ཁོང་ཚོ་ད་ལྟའི་ཆ་ནས་ཨོ་སི་ཀྲི་ལི་ཡ་ལ་ལོག་སླེབས་ཡོད་འདུག་བ། བྱས་ཙང་ཨོ་སི་ཀྲི་ལི་ཡ་གི་གཞུང་གིས་དངངས་སྐྲག་སྐྱེ་དགོས་ཡ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁོང་ཚོས་ཀྱིས་ཨ་ནི་ད་ཨོ་སི་ཀྲི་ལི་ཡ་ལུང་པའི་ནང་ལ་འཇིགས་སྐུལ་གྱི་བྱ་སྤྱོད་བྱས་དང་། དམིགས་བསལ་གྱི་ཨ་ནི་འཇིགས་སྐུལ་རིང་ལུགས་པའི་ཚོགས་པ་དང་འབྲེལ་བ་ཡོད་རྒྱུ་ཁྱོན་ནས་རང་ཨ་ནི་ཨོ་སི་ཀྲི་ལི་ཡ་ལུང་པའི་ནང་བཞག་གི་མེད་ལབ་འདུག་བ། བྱས་ཙང་བུད་མེད་བཞི་དེ་ཚོ་འཛིན་བཟུང་བྱས་རྗེས་ཡིན་ན་སྤུ་གུ་དགུ་དེ་ཚོ་ཡིན་ན་སེམས་ཁམས་ཐོག་ནས་སློབ་གསོ་རྒྱབ་ཡ་ཅིག་བྱེད། ཁོང་ཚོ་ལ་འཇིགས་སྐུལ་རིང་ལུགས་པའི་ལྟ་ཕྱོགས་འདི་འདུག་བ། མི་ལ་གནོད་སྐྱེལ་དང་བསད་གཏུབ་ཡ་ཞེད་སྣང་ཚ་པོ་ཅིག་ཡོད་རེད་བ། དེ་འདྲས་འདུག་མི་འདུག་ལྟ་ཡ་ཅིག་བརྟག་ཞིབ་ཅིག་བྱེད་ཀྱི་རེད་ཟེར། འོ་དེ་འདྲས་བྱས་བྱས་ཡིན་ན་ཨ་ནི་ཨོ་སི་ཀྲི་ལི་ཡ་གཞུང་གིས་མི་དེ་ཚོ་ལ་དམ་དྲག་ཅིག་བྱས་བྱས་ཡིན་ན་ལྟ་བསྡད་ཡོད་རེད་བ། ནམ་རྒྱུན་ག་རེ་བྱེད་ཀྱི་འདུག་སུ་དང་འབྲེལ་བ་བྱེད་ཀྱི་འདུག་ལབ་ནས། ཁ་པར་ནང་སུ་འབྲེལ་བ་བྱེད་ཀྱི་འདུག་འོ་དེ་ཚོ་ཚང་མ་ལ་གཞུང་གིས་ལྟ་རྟོག་བྱེད་ཀྱི་རེད། ཨོ་སི་ཀྲི་ལི་ཡ་གཞུང་གིས་ཁོང་ཚོ་ལ་དམ་དྲག་བྱེད་དགོས་རྒྱུ་མཚན་ག་རེ་འདུག་ལབ་ན། ཁོང་ཚོ་2019ནས་བྱས་སི་རི་ཡ་ལ་ཕྱིན་བྱས་ཡིན་ན་སི་རི་ཡ་ནང་ལོགས་ལ། The Al Rajoo Camp ལབ་ཞིག་འདུག་རེད་བ། བྱང་ཕྱོགས་ལ། འོ་འདི་ནང་ལོགས་ལ་2019ནས་བྱས་འཚོ་བ་སྐྱེལ་བསྡད་ཤག་ད་ལྟ་བུད་མེད་བཞི་དང་སྤུ་གུ་དགུ་2019ནས་བྱས་བསྡད་ས་ཞིག་འདུག་བ། འདིའི་མིང་ལ་Al Roj Camp ལབ་ཞིག་འདི་ཀེམ་འདི་ག་འདྲས་ཞིག་འདུག་ལབ་ཡིན་ན། ད་ལྟ་ISIS ལབ་ཞིག་འདུག་བ། འཇིགས་སྐུལ་རིང་ལུགས་པའི་ཚོགས་པ་དེ་ཚོ་དང་འབྲེལ་བ་ཡོད་ཀྱོག་གི་ཀེམ་བསྡད་ས་ཅིག་ཡོད་རེད་བ། འོ་འདི་འདྲས་ཅིག་རེད་ཟེར། དེ་ཡིན་ན་སི་རི་ཡ་ཞེས་པ་འདི་གི་བྱང་ཤར་སུ་ཡོད་པའི་ས་ཆ་ཅིག་ལ་ཀེམ་ཞིག་འདུག་རེད་བ། གྲོང་སྡེ་ཅིག་ འོ་འདི་ཡིན་ན་ཨི་རག་གི་ས་མཚམས་དང་ཆགས་བསྡད་ཡོད་རེད། འདི་ནང་ལོགས་བསྡད་མཁན་གྱི་མི་ཚང་མ་ལོག་ཡིན་ན་ད་ལྟ་འཇིགས་སྐུལ་རིང་ལུགས་པ་ཚོགས་པ་ཡོད་རེད་པ། IS་ཞེས་པ་དེ་ཚོའི་གི་ནང་མི་སྤུན་ཀྱག་དང་དེ་འདྲས་རྐྱང་རྐྱང་རེད་ཟེར། དམིགས་བསལ་གྱི་འདི་ནས་མར་ཐོན་བྱས་ཨ་ནི་སྤྱི་ཚོགས་ནང་སླེབས་བསྡད་དུས་ཙམ་པ་ཡིན་ན་འཇིགས་སྐུལ་གྱི་བྱ་སྤྱོད་བྱེད་བསྡད་མཁན་རྐྱང་རྐྱང་རེད་ཟེར། འོ་འདི་རྐྱེན་བྱས་ཡིན་ན་ཨོ་སི་ཁྲུ་ལི་ཡ་གཞུང་གིས་དམ་དྲག་ཅིག་བྱས་བསྡད་ཤག་ཨོ་སི་ཁྲུ་ལི་ཡ་གིས་དམ་དྲག་བྱས་ཏེ་ཨོ་སི་ཁྲུ་ལི་ཡ་རྒྱལ་ཁབ་དེ་ཐོག་མ་ཆགས་འདུག་གས་ལབ་ན་ཐོག་མ་ཆགས་མི་འདུག་སྔོན་མ་དེ་པ་ཡིན་ན་ཧྥ་རན་སི་བྱས་ནེ་དར་ལེན་བྱས་ཡུ་ཀེ་ཡོད་རེད་པ། འོ་དེ་ཚོ་ཡིན་ནའི་ལས་ད་ལྟ་འཇིགས་སྐུལ་རིང་ལུགས་པ་དང་འབྲེལ་བ་ཡོད་མཁན་གྱི་ནང་མི་དེ་ཚོ་ཁོ་ཚོའི་རྒྱལ་ཁབ་ནང་འཛུལ་ཡས་ལ་ཡང་དམ་དྲག་བྱས་པ་རེད་ཟེར། འོ་དེ་འདྲ་ཨོ་སི་ཁྲུ་ལི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་སྲིད་འཛིན་ཁྲོམ་གྱིས་མདང་དགོང་དགོང་དག་Project Freedom ཟེར་བ་རང་དབང་གི་ལས་འཆར་ཞེས་བྱས་ངོ་སྤྲོད་བྱས་བསྡད་ཤག་རང་དབང་གི་ལས་འཆར་ཞེས་པ་དེ་ག་རེ་འདུག་ལབ་ཡིན་ན་ཨ་རི་གི་མཚོ་དམག་གིས་སྣེ་ཁྲིད་བྱས་ལམ་སྟོན་བྱས་བྱས་ཡིན་ན་The Strait of Hormuz ཞེས་པ་དེའི་བརྒྱུད་ལམ་དེ་ནས་གྲུ་གཟིངས་དེ་ཚོ་སྣུམ་བླུགས་བྱས་དང་དངོས་ཟོག་འཁྱེར་བསྡད་མཁན་གྱི་གྲུ་གཟིངས་དེ་ཚོ་འགྲོ་ཡས་འབྱོར་བ་འོ་འདི་སྣེ་ཁྲིད་བྱས་ཁོ་ཚོ་མར་འགྲོ་བཅུག་ཡས་འབྱོར་བ་འོ་འདི་རེད་ཤག་ལས་འཆར་དེ། ཡིན་ནའི་ལས་ཡང་ད་ལྟའི་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། The Project Freedom ལབ་དེ་ལས་འཆར་དེ་རང་དབང་གི་ལས་འཆར་ཞེས་པ་དེ་ད་ལྟའི་ཆ་ནས་མཚམས་བཞག་ཡིན་ལབ་བསྡད་ཤག་རང་དབང་གི་ལས་འཆར་ལབ་དེ་གནས་སྐབས་རིང་ག་མཚམས་བཞག་དགོས་པའི་རྒྱུ་མཚན་དེ་ཡིན་ན་ཨི་རན་མཉམ་དུ་དམག་མཚམས་བཞག་ཡས་ཀྱི་སྐད་ཆ་ཅིག་བཤད་བསྡད་ཡོད་ཟེར་བ། ཁོ་རང་ཨ་རིས་ཁ་ཐུག་མ་བཤད་བྱས་ཡིན་ན་པ་ཀི་སི་ཐན་སོགས་དེ་ཚོས་དཀྱིལ་གྱི་མི་བྱས་བྱས་སྐད་ཆ་བཤད་བསྡད་ཡོད། དེ་ནས་ཡིན་ན་ད་ལྟའི་གི་དམག་དེ་ཨ་ནི་མཚམས་བཞག་ཡས་བྱས་རེད་པ། བཤད་ད་དེ་ཚོ་མ་བཤད་པ་བྱས། ད་དུང་དམག་དེ་ཡིན་ན་ཆེ་རུ་འགྲོ་ས་རེད་ཟེར་བ། དམག་དེ་ཆེ་རུ་མ་འགྲོ་ཡའི་ཆེད་དུ་ཡིན་ན་པ་ཀི་སི་ཐན་དང་དེ་ཚོས་རོགས་པ་བྱས་བྱས་ཡིན་ན་ཨ་རིའི་ཚབ་བྱས་བྱས་ཨ་ནི་སྐད་ཆ་བཤད་བསྡད་ཡོད་རེད། ཨི་རན་མཉམ་དུ་དམག་མཚམས་བཞག་ཡའི་ཆེད་དུ། སྐད་ཆ་མ་བཤད་པ་ཡིན་ན་ད་ཨ་ནི་སྣུམ་དབོར་དང་དངོས་ཟོག་དབོར་མཁན་གྱི་གྲུ་གཟིངས་དེ་ཚོ་ལ་ཨི་རན་གྱིས་འཇབ་རྒོལ་བྱེད་ཀྱི་འདུག་འོ་འདི་འདྲའི་སྲིད་འཛིན་ཁྲོམ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ད་ལྟ་བལ་པོའི་གི་གསར་ཁང་ནང་ག་རེ་བྲིས་འདུག་ལབ་པ་ཡིན་ན་ཁོ་རང་ཚོའི་གཞུང་གི་ལས་ཁུངས་ཡོད་རེད་པ། སྡེ་ཚན་ཚན་པ་མང་པོ་ཅིག་ཡོད་རེད་པ། འོ་འདི་21ནས་ཇེ་ཉུང་བཏང་བྱས་ཡིན་ན་17མ་ཞིག་བཟོ་ཡ་མེད་ཟེར། ད་འདི་བཟོ་དགོས་ཡ་གི་རྒྱུ་མཚན་ག་རེ་བཤད་འདུག་ལབ་པ་ཡིན་ན་བལ་ཡུལ་ནང་ལོགས་ལ་བ་ལིན་དར་ཤཱ་གི་གཞུང་གསར་པ་ཟིན་པ་ནས་བྱས་ནང་ལོགས་ལ་འགྱུར་བ་ཆེན་པོ་ཞིག་བཏང་བསྡད་འདུག་ག་འགྱུར་བ་ཆེན་པོ་ཞིག་བཏང་དུས་ཙམ་པ་ཡིན་ན་དམིགས་བསལ་གྱི་ཨ་ནི་བལ་ཡུལ་གཞུང་གི་ཚན་པ་མང་པོ་ཅིག་ཡོད་རེད་པ། དཔེ་ཆ་བཞག་པ་ཡིན་ན། ཆོས་རིག་ལས་ཁུངས། ནང་སྲིད་ལས་ཁུངས། དཔལ་འབྱོར་ལས་ཁུངས། ཤེས་རིག་ལས་ཁུངས། བདེ་སྲུང་ལས་ཁུངས། ཕྱི་དྲིལ་ལས་ཁུངས། ཨ་འདྲ་མང་པོ་ཞེ་དྲག་ཡོད་རེད་པ། འོ་དེ་ཚོ་ཉུང་བཏང་བྱས་ཡིན་ན་21ནས་ཇེ་17བཟོ་ཡས་ཀྱི་རྒྱུ་མཚན་ག་རེ་བཤད་འདུག་ལབ་ཡིན་ན་དང་པོ་དེ་དངུལ་དེ་ཨ་ནི་འཕྲོ་བརླག་མ་འགྲོ་ཡ་ཅིག་བྱས་རེད་པ། དངུལ་འགྲོ་གྲོན་ཆོ་མེད་སྐྱོ་འདྲ་བཏང་ཡོད་རེད་པ། འོ་དེ་ཚོ་བཏང་གི་མེད། ཨ་ནི་ལས་ཀ་མགྱོགས་པོ་མགྱོགས་པོ་བྱས་ཡོད་རེད་པ། འདི་ནང་ལ་བཀའ་བློན་དང་བཀའ་ཤག་ད་ལྟ་མང་པོ་ཡོད་རེད་པ། དེ་ཚོས་ཨ་ནི་ལས་ཀ་མགྱོགས་པོ་ཅིག་བྱེད་ཐུབ་ཡ་བྱས། མི་ཉུང་ཅིག་གིས་ལས་ཀ་མང་བྱེད་ཐུབ་ཡ་ཅིག་བཟོ་གི་ཡིན། ཆབ་སྲིད་ཀྱི་དཀའ་ངལ་བརྗོད་ཟེར་བ་ནང་ལོགས་ལ་མི་མང་དྲགས་བྱས་འོ་འདི་མེད་པ་བཟོ་གི་ཡིན་ལབ་དེ། དམག་གི་བལ་པོའི་གཞུང་དེ་ཚོ་ཡིན་ན་བཀའ་བློན་དང་བཀའ་ཤག་དང་དེ་འདྲ་མང་པོ་ཞེ་པོ་ཅིག་བཞག་བྱས་རེད་པ། དེ་ཚོའི་ནང་ལོགས་ལ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད་ཟེར། མི་མང་པོ་བྱུང་དུས་ཙམ་པ་འོ་དེ་ཚོ་ཉུང་རུ་བཏང་བྱས་ཡིན་ན་ཁོ་ཚོས་ཨ་ནི་ལས་ཀ་གང་མགྱོགས་མགྱོགས་བྱས་བྱས་རྙོག་དྲ་མེད་མགྱོགས་ཅིག་ཡོད་རེད་པ། ཕྱི་གསལ་ནང་གསལ་ཅིག་བཟོ་གི་ཡིན། ཁྱོན་བསྡོམས་ཡིན་ན་འདི་ནང་ལས་ཀ་བྱེད་མཁན་བཀའ་བློན་ཟེར་བ་བཀའ་ཤག་བཞི་མར་ཕུད་ཡས་རེད་ཤག་རྡོག་རྡོག་དེ། བལ་པོའི་གཞུང་གིས་ཐག་བཅད་བྱས་ཡིན་ན་བཀའ་ཤག་དང་སྡེ་ཚན་ཚན་པ་ཉུང་བཟོ་ཡས་ཡིན་ལབ་སོང་ང་། བཟོས་པ་ཡིན་ན་ད་ལོ་གཅིག་ཁོ་རང་ནང་བལ་པོའི་གི་དངུལ་བི་ལིན་ཟེར་འདུག་ག་དུང་ཕྱུར་160ནས་བྱས་200ཙམ་ཅིག་དངུལ་འགྲོ་གྲོན་དེ་ཉུང་རུ་བཏང་ཡག་གི་ཨ་ནི་ཐབས་ལམ་ཡག་པོ་ཞིག་འདུག་བྱས་བྱས་བལ་པོའི་གི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡག་གི་གསར་འགྱུར་གཞན་པ་དེ་ཡང་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཁ་སང་རྒྱ་གར་དང་རྒྱ་ནག་གིས་ག་རེ་བཤད་སོང་ལབ་པ་ཡིན་ན། རྒྱ་གར་ནས་བྱས་གངས་རིན་པོ་ཆེ་ལ་གནས་སྐོར་འགྲོ་ཡས་དེ་སྒོ་ཕྱེ་གི་ཡིན་ལབ་སོང་ང་། འོ་འདི་ཡིན་ན་བལ་ཡུལ་གྱིས་ངོ་རྒོལ་ཅིག་བྱས་བསྡད་ཤག་ག་རེ་བྱས་ནས་ལབ་ཀྱི་འདུག་ལབ་པ་ཡིན་ན་ཁོ་ཚོས་རེད་པ། ཀ་ལ་པ་ནི་ལབ་དང་ལི་པུ་ལེག་པ་སི་ལབ་ཡས་ཤིག་འདུག་ག་འོ་འདི་བལ་པོའི་གི་ས་ཆ་ཡིན། བལ་ཡུལ་ལ་ཁྱོན་ནས་རང་མ་ལབ་བྱས་རྒྱ་ནག་དང་རྒྱ་གར་གྱིས་ཐག་བཅད་བྱས་ཡིན་ན་ཨ་ནི་རྒྱ་གར་གྱི་མི་གངས་རིན་པོ་ཆེ་བཏང་ཡ་ཡིན་ལབ་དེ་བོད་གཞུང་ལ་ཁྱོན་ནས་རང་ལབ་མ་སོང་། འོ་འདི་ཡུལ་མཉམ་དུ་གྲོས་མོལ་བྱེད་དགོས་ཡ་དེ་ཧང་སང་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ཡིན་ན་ཀ་ལ་པ་ནི་དང་ལི་པུ་ལེག་པ་སི་ལབ་ཞིག་འདུག་ག་ས་ཆ་དེ་ཡིན་ན་བལ་པོའི་གི་རེད། དེ་ནས་འགྲོ་ཡ་ལ་ཡིན་ན་བལ་པོའི་གཞུང་གི་ཆོག་མཆན་དགོས་རེད། རྒྱ་གར་གཞུང་གིས་ཐག་བཅད་ཡ་དང་ཡང་མིན་ན་རྒྱ་ནག་གཞུང་གིས་ཐག་བཅད་ཆོག་མ་རེད། བལ་པོའི་གི་ཆོག་མཆན་མེད་པའི་བར་ནས། འོ་དེ་འདྲས་ཡང་བལ་ཡུལ་གྱིས་ངོ་རྒོལ་ཅིག་བྱས་དང་བྱེད་བཞིན་པ་རེད་ཤག་འོ་དེ་འདྲས་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ཨ་རིའི་གི་མངའ་སྡེའི་བློན་ཆེན་སྐུ་ཞབས་མར་ཁོ་རུ་བི་ཡོ་ལགས་ཀྱིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། སྲིད་འཛིན་ཁྲོམ་རྒྱ་ནག་ལ་འགྲོ་ཡ་འབྱོར་བ་འོ་འདི་གཏན་འཁེལ་སོང་། གཏན་འཁེལ་བྱས་ཡིན་ན་འགྲོ་ཡ་གི་དུས་ཚོད་འདི་སྤྱི་ཟླ་5པའི་ཚེས་པ་14ནས་15བར་པེ་ཅིང་ལ་འགྲོ་ཡ་རེད། འོ་འདི་ཡིན་ན་2017ལོ་ལ་ཁོ་རང་སྲིད་འཛིན་དང་པོ་དེ་ཡར་བཞེངས་དུས་ཙམ་པས་ཨ་ནི་ཐེངས་དང་པོ་ཅིག་ཕྱིན་པ་རེད་ཟེར་བ། ཐེངས་དང་པོ་ཕྱིན་བྱས་ཡིན་ན་ད་ལྟའི་ཆ་ནས་ཡིན་ན་ཨ་ནི་ གཞུང་འབྲེལ་ཐོག་ནས་ཐེངས་མ་གཉིས་པ་དེ་ཆགས་བསྡད་ཡོད་རེད། སྤྱི་ཟླ་5་པའི་ཚེས་པ་14་ནས་15་བར་དུ་པེ་ཅིང་ཕྱིན་རྗེས་ག་རེ་སྒང་ལ་སྐད་ཆ་བཤད་རེད་དོ་ལབ་པ་ཡིན་ན། དང་པོ་དེ་ཡིན་ན་ཐའེ་ཝན་གྱི་གནད་དོན་དེ་སྒང་ལ་སྐད་ཆ་བཤད་རེད། ཞི་ཅིན་ཕིང་མཉམ་དུ། ཐའེ་ཝན་གྱི་གནད་དོན་དེ་སྒང་ལ་བཤད་དགོས་རྒྱུ་མཚན་དེ་ཁ་སང་ཉེ་ཆར་སྤྱི་ཟླ་4་པའི་ཚེས་པ་30་ལོ། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་སྤྱི་ཟླ་4་པའི་ཚེས་པ་30་གི་ཉིན་མོ་དེ་ཨ་རིས་ཐའེ་ཝན་གྱི་གནད་དོན་འདི་ག་ཐེ་བྱུས་བྱས་པ་ཡིན་ན། རྒྱ་ནག་དང་ཨ་རིའི་བར་དུ་གི་འབྲེལ་ལམ་འདི་ག་ལ་གནོད་ཆེན་པོ་ཞིག་སྐྱེལ་གྱི་འདུག་ལབ་རེད་ཟེར། འོ་འདི་རྐྱེན་བྱས་ཡིན་ན་སྲིད་འཛིན་ཁྲོམ་དེ་རིང་རྒྱ་ནག་ལ་འགྲོ་དུས་ཙམ་པ་དེའི་གནད་དོན་སྒང་ལ་སྐད་ཆ་བཤད་རེད། གཉིས་པ་དེ་ཡིན་ན་ཨི་རན་གྱི་དམག་མཚམས་བཞག་ཡ་བྱུང་མ་རེད་པས། འོ་འདི་རྒྱ་ནག་མཉམ་དུ་སྐད་ཆ་བཤད་རེད་ཟེར། ད་ལྟའི་ཆ་ནས་ཡིན་ན་ཨི་རན་གྱི་དམག་དེ་ཡིན་ན་ད་རྒྱུན་རིང་པོ་ཞེ་པོ་ཕྱིན་ཡོད་རེད། བདུན་ཕྲག་དགུ་ཆགས་བསྡད་ཡོད་རེད་ཟེར། དམག་བརྒྱབ་ནས་དམག་རྒྱག་འགོ་བཙུགས་ནས་བྱས་རེད་པ། དམིགས་བསལ་གྱི་ད་Strait of Hormuz་ཞེས་པ་དེ་ནི་བཀག་བྱས་སྤྱི་ཟླ་2་པ་ནས་བྱས་ད་ལྟ་བར་དུ་གོ་ལའི་ནང་ལ་ད་སྣུམ་གྱི་དཀའ་ངལ་ཞིག་འཕྲད་བསྡད་ཙང་ཡིན་ན་ཨ་རི་དང་རྒྱ་ནག་བར་དུ་ལ་ཨ་ནི་སྐད་ཆ་ཅིག་བཤད་རེད། གསུམ་པ་དེ་ཡིན་ན་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྐད་ཆ་ཅིག་བཤད་རེད་ཤག་རྩ་དེ་ཡིན་ན་ཧོང་ཀོང་གི་དམངས་གཙོ་དང་རང་དབང་འཐབ་རྩོད་པ་འཇིགས་མེད་ལགས་ཡོད་པ། འོ་འདི་ཁོ་རང་ད་ལྟ་བཙོན་ཁང་ནང་བཅུག་བཞག་ཡོད་རེད། རྒྱ་མིས་རེད་པ། འོ་འདི་གློད་གྲོལ་བྱས་བྱས་བྱས་ནི་སྲིད་འཛིན་ཁྲོམ་གྱིས་འདིའི་གནད་དོན་འདི་སྒང་ལ་སྐད་ཆ་བཤད་རེད། ད་ལོའི་གི་སྤྱི་ཟླ་2་པའི་ནང་རྒྱ་ནག་གཞུང་གིས་ཁྲིམས་ཐག་བཅད་བྱས་ཡིན་ན་འཇིགས་མེད་ལགས་ཞེས་པ་འདི་ལོ་20་བཙོན་འཇུག་བྱས་ཁྲིམས་ཐག་བཅད་བཞག་འོ་འདི་སྒང་ལ་སྲིད་འཛིན་ཁྲོམ་གྱིས་ཨ་ནི་སྐད་ཆ་བཤད་རེད་ཤག་ཨ་ནས་བྱས་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་བསྡད་འདུག་ལབ་ཡིན་ན། འཇིགས་མེད་ལགས་དེ་གློད་གྲོལ་བྱེད་དགོས་རེད། འཇིགས་མེད་ལགས་མགྱོགས་པོ་རེད། Save འཇིགས་མེད་ལགས་ལབ་བསྡད་ཡོད་རེད། འོ་འདི་གནད་དོན་སྐད་བཤད་རེད་བྱས་བྱས་ཡིན་ན། དེ་རིང་ཨ་རིའི་གི་མངའ་སྡེའི་བློན་ཆེན་སྐུ་ཞབས་མར་ཁོ་རུ་བྷི་ལགས་ཀྱིས་རྒྱལ་སྤྱིའི་གསར་ཁང་ནང་མཉམ་ཞུགས་གནང་བཞག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་འདི་དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་ཞིག་འདུག་དབྱིན་ཇི་ལུང་པའི་གི་རྒྱལ་ས་ལོན་ཌོན་ཞེས་པ་འདིའི་ནང་ལ་ལོ་ལྟར་རེ་བཞིན་London Marathon་རྒྱུག་ཤར་གློད་ཡས་ཀྱི་འགྲན་ཚོགས་ཤིག་ཚོགས་འདུག་ན་སྤྱི་ལོ་1981་ནས་བྱས་འགོ་བཙུགས་བྱས་ཡིན་ན་ལོ་རྟག་པར་རེ་བཞིན་དབྱིན་ཇི་ལུང་པ་རྒྱལ་ས་ལོན་ཌོན་ལ་ཨ་ནི་རྒྱུག་ཤར་དེ་གློད་ཀྱི་ཡོད་རེད་ཟེར། ད་ད་ལོ་2027་ལ་London Marathon་ནང་ལོགས་ལ་མཉམ་ཞུགས་བྱེད་ཀྱི་ཡིན་ཟེར་བྱས་ཐོ་འགོད་བྱེད་མཁན་གྱི་མི་ས་ཡ་1.33་འདུག་འོ་འདི་ཆ་མཚོན་པ་ཡིན་ན། སྤྱི་ལོ་1981་ནས་བྱས་London Marathon་ལ་རྒྱུག་ཤར་གློད་ཡས་དེ་འགོ་བཙུགས་པ་ནས་བྱས་ད་ལྟ་བར་དུ་ཐོ་འགོད་བྱེད་མཁན་གྱི་མི་མང་ཤོས་དེ་ཆགས་བསྡད་ཤག་འདི་ཡང་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཅིག་ཡང་བཀོད་ཤག་London Marathon་ཞེས་པ་དེ་ལོ་ལྟར་རེ་བཞིན་ཁོང་ཚོས་བྱེད་སྒོ་དེ་སྤེལ་གནང་གི་ཡོད་རེད་ཟེར་བ། དབྱིན་ཇི་ལུང་པའི་རྒྱལ་ས་ལོན་ཌོན་ལ་ཡིན་ནའི་ལས་ཐོ་འགོད་བྱེད་མཁན་ཚང་མ་མཉམ་ཞུགས་བྱེད་ཆོག་བྱེད་ཐུབ་མ་རེད་ཟེར། ཁོང་ཚོས་བདམས་བྱས་ཡིན་ན་མི་1000་ཅིག་ལ་མ་གཞི་གོ་སྐབས་སྤྲད་ཡོད་མ་རེད། རྒྱལ་ཁབ་200་ཅིག་གི་མི་འདྲ་མིན་སྣ་ཚོགས་དེ་འདྲས་ལོན་ཌོན་ལ་སླེབས་བྱས་རྒྱུག་ཤར་གློད་ཡོད་རེད། གལ་སྲིད་རྒྱུག་ཤར་གློད་བྱས་ཁྱེད་རང་རྒྱལ་ཁ་ཐོབ་པ་ཡིན་ན་དང་ཨང་དང་པོ་ལེན་པ་ཡིན་ན་ཁྱེད་རང་ལ་བྱ་དགའ་ཨ་རིའི་སྒོར་མོ་ཨ་རིའི་ཌོ་ལར་ཁྲི་6་ཅིག་བྱ་དགའ་རག་གི་རེད། ཨང་དང་པོ་དེ་ལ་རེད་པ། དེ་ནང་བཞིན་གྱི་ཨ་ནི་རྒྱལ་ཁ་ཐོབ་མཁན་གྱི་མི་དེ་ཡིན་ན་གོ་ལའི་ནང་ལ་སྐད་གྲགས་ཤིན་ཏུ་ཆེ་བའི་མི་སྣ་གྲགས་ཅན་ཅིག་ཡང་ཆགས་འདུག་འོ་དེ་འདྲས་དབྱིན་ཇི་ལུང་པའི་རྒྱལ་ས་ལོན་ཌོན་གྱི་མེ་ར་ཐོན་དེའི་ནང་ལོགས་ལ་མི་ཐོ་འགོད་བྱེད་མཁན་མང་པོ་འདུག་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་འོ་དེ་འདྲས་ཀྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ།